This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡོད། ང་བོད་རྒྱལ་ཡིན། བོད་རིགས་མཐར་ཕྱིན་སློབ་མ་ཚོར་ལས་ཀ་གི་གོ་སྐབས་སྤྲོད་རྒྱུ་གི་ཆེད་དུ་རྒྱ་ནག་གི་ཞིང་ཆེན་ཁག་ཅིག་ཏུ་གཏོང་གི་ཡོད་པ་དེ་ནི། བོད་ཀྱི་གཞོན་སྐྱེས་རྣམས་རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ང་མགྱོགས་མྱུར་མཉམ་བསྲེས་དང་། བོད་ཀྱི་གོམས་གཤིས་དང་རིག་གཞུང་ལར་ཞེན་བཅས་པ་མེད་པར་བཟོས་ནས། རྒྱ་ནག་གི་སྤྱི་ཚོགས་ཀྱི་ཁྲོད་ལ་ཐིམ་སུ་འཇུག་པའི་དམིགས་ཡུལ་བཅངས་པའི་རྒྱ་ནག་གི་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་ཀྱི་ཆ་ཤས་ཤིག་ཡིན་པ། གནད་དོན་དབྱེ་ཞིབ་པ་གིས་གསུངས་པའི་ཐད་ལ། ལྕགས་མོ་མཚོ་གིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་བྱས་པ་ཟིག་ག་གསན་རོགས་ཞུ། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་17ཉིན། བོད་ལྗོངས་ཉིན་རེའི་གསར་ཤོག་དྲ་བའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2024ལོའི་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་མཐོ་སློབ་ནས་ཐོན་པའི་སློབ་མ་4047ལ་རྒྱ་ནག་གི་ཞིང་ཆེན་གཞན་པ་ནས་ལས་ཀ་སྤྲད་ཡོད་ཚུལ་བརྗོད་ཡོད། དེ་ནི་བོད་ནང་རྒྱ་མི་རིགས་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས། བོད་རིགས་སློབ་ཐོན་སློབ་མ་རྣམས་ལ་གཞུང་གི་ལས་ཀ་རག་རྒྱུའི་ཐད་མུ་མཐུད་དུ་དཀའ་ངལ་འཕྲད་བཞིན་པའི་སྐབས་ཡིན་ཞིང་། དེ་བཞིན་གསར་འགྱུར་ནང་། ཕྱི་ལོ་2025ལོར་རྒྱ་ནག་རྒྱལ་ཡོངས་སུ་མཐོ་སློབ་ཁག་གི་སློབ་མ་ས་ཡ་12ལྷག་སློབ་མཐར་ཕྱིན་ནས་སྤྱི་ཚོགས་སྟེང་ལས་ཀ་བཙལ་དགོས་བྱུང་གི་ཡོད་པས། ལས་ཞུགས་འགྲན་རྩོད་ཀྱི་གནས་སྟངས་སྔར་ལས་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་བརྗོད་ཀྱི་འདུག། དེ་བཞིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་རྒྱའི་སྲིད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། གོང་ཞུས་རྒྱ་ནག་གི་ཞིང་ཆེན་གཞན་དག་ནང་བོད་མི་གཞོན་སྐྱེས་རྣམས་ཁྲིད་ནས་ལས་ཀ་སྤྲོད་པ་དེ་ནི། བོད་ཀྱི་གཞོན་སྐྱེས་རྣམས་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རིག་གཞུང་དང་ཁ་བྲལ་དུ་བཅུག་ནས། རྒྱ་གི་སྤྱི་ཚོགས་ནང་ཐིམ་སུ་འཇུག་གི་ཡོད་པ་གསལ་བོ་རེད་ཅེས་གསུངས་བྱུང་། མངོན་གསལ་དོད་པོ་གི་བོད་ཀྱི་ན་གཞོན་དེ་ཚོ་མར་ཁྲིད་འགྲོ་ཡག་གི་ཐབས་ཤེས་ཐོན་ནས་ཅིག་གོང་ནས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ལས་ཀ་མ་རག་གི་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ། དེ་ཚོ་རྦད་དེ་ཟུར་དུ་བཞག་ནས་ནི་ཞིང་ཆེན་དེ་ཚོ་དམིགས་བསལ་ཅན་ལས་ཀ་སྤྲད་ཀྱི་ཡོད་ཡ་འདི། ད་གཞོན་ནུ་དེ་ཚོ་ཕར་བསྡད་ཡ་དང་མར་འགྲོ་ཡ་གི་དེའི་གི་ཆེད་དུ་རེད། དེ་འདི་སྒང་ལ་ད་འདི་ཅིག་ཟུར་གང་ནས་བལྟས་ན་དགེ་ཕན་ཅིག་ཡོད་མེད། མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་དེ་གསལ་བོ་རེད་བསམ་གི། དེ་སྔོན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟའི་ཆར་བོད་རང་སྐྱོང་ལྗོངས་གཅིག་པུའི་ནང་མི་འབོར་ས་ཡ་7མ་ཟིན་ཙམ་ཡོད་པ་ལས། ཕྱེད་ཀ་ལྷག་རྒྱ་མི་ཡིན་པ་རྒྱ་ནག་གི་མི་འབོར་ཞིབ་བཤེར་ནང་གསལ་སྟོན་བྱས་ཡོད་པ་དང་། གཞུང་ཞབས་ཀྱི་ཡིག་རྒྱུགས་ནང་རྒྱ་མི་དང་བོད་མི་གཉིས་ཀ་ཞུགས་ཆོག་གི་ཡོད་པའི་ཁར། ཚུད་རྒྱུགས་ཀྱི་འབྲི་ཤོག་ཀྱང་རྒྱ་ཡིག་རྐྱང་པའི་ཐོག་བཀོད་ཡོད་པས། ཡིག་རྒྱུགས་གཏོང་མཁན་བོད་མི་མང་བོ་ཞིག་ལ་དཀའ་ངལ་འཕྲད་བཞིན་པ་མ་ཟད། རྒྱ་མིའི་མི་འབོར་མང་དུ་འགྲོ་བཞིན་པའི་རྐྱེན་གྱིས་གཞུང་གི་ལས་ཀ་ཙམ་མིན་པར། གང་ཅིའི་ཐད་ནས་བོད་མི་ཚོར་གྱོང་གུད་རག་གི་ཡོད་པ་འགྲེལ་བརྗོད་གནང་ཡོད། ཡང་སངས་རྒྱས་སྐྱབས་ལགས་ནས། འདི་ནི་མཐར་ཐུག་ན་ཞི་ཅིན་ཕིང་གི་མི་རིགས་མཉམ་འདྲེས་ཟེར་བའི་སྲིད་ཇུས་དང་། དེ་བཞིན་སྔོན་མ་རྒྱ་ནག་གི་མཁས་པ་ཚོས་བློ་འདོན་བྱས་པའི་རྒྱ་རིགས་ནང་འདྲེན་དང་བོད་སོགས་གྲངས་ཉུང་མི་རིགས་ཕྱིར་འདྲེན་ཟེར་བའི་བསམ་ཚུལ་དངོས་སུ་ལག་བསྟར་གྱིས། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་རྒྱ་ནག་གི་ཞིང་ཆེན་གཞན་པའི་སྲིད་གཞུང་མཉམ་འབྲེལ་གྱིས་མ་དངུལ་འབོར་ཆེན་བཏང་ནས། ད་ལྟ་རྒྱ་ནག་ནང་ན་གཞོན་མང་བོར་ལས་ཀ་མ་རག་པའི་དཀའ་ངལ་ཡོད་མེད་ལ་མ་བལྟོས་པར། བོད་ཀྱི་ན་གཞོན་རྣམས་རྒྱ་ནག་ནང་ཁུལ་དུ་ཁྲིད་ནས་འཚོ་བ་རོལ་དུ་འཇུག་པ་དེར་ཁེ་ཕན་གང་ཡང་མེད་པར། བོད་མི་རིགས་རྩ་མེད་བཟོ་བའི་དམིགས་ཡུལ་གཅིག་པུ་ཡིན་པ་གསུང་གི་འདུག། ད་འདི་གསལ་བོ་རེད། བོད་རང་སྐྱོང་ལྗོངས་དང་ཨ་ནི་རྒྱ་ནག་གི་ཞིང་ཆེན་གཞན་དང་མཉམ་འབྲེལ་བྱས་ནས། ད་བོད་ཀྱི་གཞོན་སྐྱེས་ད་སློབ་གྲྭ་མཐར་ཕྱིན་རྒྱུ་དེ་ཚོ་ནི་ཨ་ནི་རྒྱ་ནག་ནས་ལས་ཀ་སྤྲད་ཀྱི་ཡོད་ཟེར་ཡ་དེ་དང་། ཨ་ནི་སློབ་གྲྭ་མཐར་མ་ཕྱིན་རྒྱུ་གཞོན་པ་དེ་ཚོ་ཨ་ནི་ཅིག་ད་ཟབ་སྦྱོང་ཟེར་ན་འདྲ། སྦྱོང་བརྡར་དང་མཉམ་དུ་ཨ་ནི་རྒྱ་ནག་ནང་ལ་ལས་ཀ་སྤྲད་ཀྱི་ཡོད་ཡ། ད་འདི་ཚོ་ངོ་བོ་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་རེད། བོད་ཀྱི་ན་གཞོན་དེ་བོད་ཀྱི་སྤྱི་ཚོགས་དང་བྲལ། བོད་ཀྱི་རིག་གཞུང་དང་བྲལ། དེ་ནས་རྒྱ་གི་སྤྱི་ཚོགས་ནང་ཐིམ་གི་འཇུག་ཡ་གི་ད་དེ་སྲིད་ཇུས་དེ་གསལ་བོ་རེད། མངོན་སུམ་དོད་པོ་རེད་དེ། དེ་འདི་སྒང་ལ་དེ་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་འགྲོ་སོང་དེ་འདྲ་ཆེན་པོ་བཏང་། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་འབྲེལ་ཡོད་ཞིང་ཆེན་རྒྱ་ནག་གི་རྒྱ་གི་ཞིང་ཆེན་དེ་ཚོ་ཡང་དེ་སྒང་ལ་འགྲོ་སོང་བཏང་ནས་དེ་བྱེད་དགོས་རེད། དེ་འདི་སྒང་ལ་ད་འདི་ཞི་ཅིན་ཕིང་གི་ཨ་ནི་མི་རིགས་འདྲེས་ཡ་དང་མི་རིགས་མཐུན་སྒྲིལ་ཟེར་ཡ་དེ་གི་སྲིད་ཇུས་འོག་ནས་ད་བོད་མི་རིགས་རྩ་མེད་བཟོ་ཡ་སྲིད་ཇུས་དེ་མངོན་སུམ་དོད་པོ་གི་དམར་རྗེན་རྗེན་གི་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། བྱས་ཙང་དེ་འདྲ་གི་དངུལ་དེ་འདྲ་མང་པོ་ཅིག་ཡོད། དེ་ན་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་ལས་ཀ་མང་པོ་ཅིག་ཡོད་རེད། ཤེས་ལྡན་མི་སྣ་དེ་འདྲ་མང་པོ་ཅིག་སྐྱེད་སྲིང་བྱས་ནས་དེ་ཚོའི་སློབ་སྦྱོང་གི་འགྲོ་སོང་དེ་འདྲ་ཅིག་བཏང་ནས་སྐྱེད་སྲིང་བྱས། ཨ་ནི་ཤེས་ཡོན་ཡོད་པའི་སྐབས་སུ་དེ་ཚོ་རང་ས་རང་ཡུལ་ནས་བསྡད་ནས་ཨ་ནི་ཕ་ཡུལ་འཛུགས་སྐྲུན་བྱས། ཨ་ནི་དེའི་གི་ནུས་ཤུགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ནས་ཨ་ནི་བོད་ཀྱི་ས་ཐོག་ནས་ལས་ཀ་མ་སྤྲད་ཅིང་། བོད་ཀྱི་གཞོན་ནུ་དེ་ཚོ་མར་རྒྱ་ནག་ཁྲིད། རྒྱ་ནག་པ་དེ་ཚོ་བོད་ལ་ཁྲིད་ཡོང་ནས་ཨ་ནི་བོད་ཀྱི་ལས་ཀ་དེ་ཚོ་འཕྲོག། འོ་དེ་འདྲ་བྱས་ད་དེ་མ་རུང་ལ་ཁོ་ཚོ་བའི་བྱེད་སྤྱོད་ཀྱི་ ཨ་ནི་引进来走出去ཟེར་དེ་རེད། ད་རྒྱ་ནག་མར་བཏང་ཡ་དང་རྒྱ་ནག་གི་ནས་ཡར་ལེན་ཡ་གི་དེ་གི་སྲིད་ཇུས་དེ་ད་ག་རང་རེད། དེ་འདི་སྒང་ལ་ད་འདི་རྒྱུ་མཚན་གཞན་དག་ཅི་ཡང་ཡོད་མ་རེད། མངོན་སུམ་དུ་གི་བོད་གི་ན་གཞོན་དེ་ཚོ་མར་ཁྲིད་འགྲོ་ཡ་གི་ཐབས་ཤེས་ཐོན་ནས་ཅིག་གོང་ནས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ལས་ཀ་མ་རག་གི་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ། དེ་ཚོ་རྦད་དེ་ཟུར་དུ་བཞག་ནས་ནི་ཞིང་ཆེན་དེ་ཚོ་དམིགས་བསལ་ཅན་ལས་ཀ་སྤྲད་ཀྱི་ཡོད་ཡ་འདི། ད་གཞོན་ནུ་དེ་ཚོ་ཕར་བསྡད་ཡ་དང་མར་འགྲོ་ཡ་གི་དེའི་གི་ཆེད་དུ་རེད། དེ་འདི་སྒང་ལ་ད་འདི་ཅིག་ཟུར་གང་ནས་བལྟས་ན་དགེ་ཕན་ཅི་ཡང་ཡོད་མེད། མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་དེ་གསལ་བོ་རེད་བསམ་གི། དེ་བཞིན་གོང་ཞུས་བཞིན་བོད་ལྗོངས་ཉིན་རེའི་ཚགས་པར་སྟེང་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་སློབ་མ་4000་ལྷག་རྒྱ་ནག་གི་ཞིང་ཆེན་གཞན་པའི་ནང་ལས་ཀ་སྤྲད་ཡོད་ཚུལ་དང་། གནས་སྟངས་དེ་ནི་སྔར་ནས་བཟུང་བོད་རང་སྐྱོང་ལྗོངས་ཟེར་བའི་ཁ་གཏད་བོད་སྐྱོར་ཞིང་ཆེན་དང་གྲོང་ཁྱེར། བོད་སྐྱོར་རྒྱ་ནག་དབུས་ཁེ་ལས་དང་འབྲེལ་གཏུག་བྱ་རྒྱུར་ཤུགས་སྣོན་བྱས་ནས་ཡོང་བ་དང་། ལས་གནས་22000་བརྩོན་ལེན་བྱས་པའི་ནང་ལས་ཁུངས་བྱ་གཞག་ཚན་པའི་ལས་གནས་1083་ཚུད་ཡོད་པ་དེ་ནི་རྒྱ་ནག་ཅང་སུའུ་དང་ཅི་ལིན་སོགས་ཞིང་ཆེན་གྱི་བོད་རིགས་ན་གཞོན་ཚོར་ལས་ཞུགས་བྱེད་དུ་བཅུག་ཡོད་པ་སོགས་བརྗོད་འདུག། ཡིན་ན་ཡང་འབྲེལ་ཡོད་ཆེད་མཁས་པས་རྒྱ་ནག་གི་བོད་ནང་གི་ལག་ལེན་གྱི་སྲིད་ཇུས་འདི་དག་གི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ན་གཞོན་རྣམས་རྒྱ་ནག་གི་ཞིང་ཆེན་ཁག་ཏུ་འཚོ་བ་རོལ་དུ་བཅུག་ནས་ཡུལ་སྲོལ་གོམས་གཤིས་དང་རིག་གཞུང་སོགས་ལ་འགྱུར་བ་བཏང་ནས་བོད་མིའི་ལར་ཞེན་ཉམས་སུ་བཅུག་སྟེ། བོད་ནང་སྟངས་འཛིན་ལས་སླ་བོར་གཏོང་བའི་རྒྱ་བསྒྱུར་སྲིད་ཇུས་ཀྱི་ཆ་ཤས་ཤིག་ལ་ངོས་འཛིན་གནང་གི་འདུག། ཐེངས་འདིའི་བོད་རྒྱའི་སྐབས་དོན་གླེང་བ་ཟེར་གོ་ནོ་གི་ལེ་ཚན་གྱི་ནང་ང་། བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས། བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ངས་ལོ་མི་སེར་ཞེས་པའི་ལས་འགུལ་ཐེངས་11་པ་དེ་ཡོ་རོབ་གྲོས་ཚོགས་ཀྱི་མདུན་དུ་སྤེལ་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་2014་ལོའི་བོད་ཀྱི་ལོ་སར་སྐབས་སུ་བཙན་བྱོལ་བོད་གཞུང་གི་སྟེགས་ནས་རྡ་རམ་ས་ལའི་རྒྱལ་གཅེས་དཔའ་བོ་དཔའ་མོ་དྲན་རྟེན་རྡོ་རིང་གི་མདུན་ནས། བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངས་ལོ་མི་སེར་ཞེས་པའི་ལས་འགུལ་དེ་འགོ་བཙུགས་ནས་ད་ལོར་མི་ལོ་ཧྲིལ་བོ་11་ཕྱིན་ཡོད། འདས་པའི་ལོ་10འི་ནང་ལོ་རེ་བཞིན་བསྟན་པ་དར་རྒྱས་ལགས་བཞུགས་ཡུལ་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཕལ་ཆེ་བའི་ནང་དུ་ལས་འགུལ་དེ་སྤེལ་ཡོད་པར་མ་ཟད། 2024་ལོའི་ལས་འགུལ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ནས་སྤེལ་འདུག། ད་ལོར་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་སའི་སི་ཏྲ་སི་པག་ནས་སྤེལ་ཡོད་པ་རེད། རྩ་བའི་ཆ་ནས་བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་བོད་ཀྱི་ལོ་སར་གྱི་ཉིན་མོར་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངས་ལོ་མི་སེར་ཞེས་པའི་ལས་འགུལ་འདི་ལྟ་བུ་ཞིག་སྤེལ་དགོས་དོན་ཐད། ནམ་རྒྱུན་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་ཡོད། དེ་ཡང་1998་ནས་ད་ལྟའི་བར་དུ་བོད་ཕྱི་ནང་གཉིས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་172་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་བསྲེགས་པ་འདི་ནི་ཆེས་ཚད་མཐོ་བའི་སྨྲ་བསམ་བརྗོད་འདས་ཀྱི་ལས་འགུལ་ཞིག་ཡིན་ལ། འགྲོ་བ་མིའི་རིགས་བྱུང་བ་ནས་ཉི་མ་དེ་རིང་བར་དུ་ས་ཆེན་གོ་ལ་འདིའི་སྟེང་དུ་བྱུང་མ་མྱོང་བའི་ལས་འགུལ་ཞིག་ཀྱང་ཡིན། དེ་མིན་བོད་ཀྱི་ཆབ་སྲིད་བཙོན་མ་མང་བོ་ཞིག་གིས་རྒྱ་ནག་གི་བཙོན་འོག་ཏུ་སྡུག་བསྔལ་མྱངས་དང་མྱོང་བཞིན་ཡོད་པར་མ་ཟད། ཁོང་དང་ཁོང་གི་རྒྱལ་ཁབ་ཀྱི་ཆེད་དུ་སྤྱི་བའི་ལུས་སྲོག་གཏོང་མཁན་གྱི་དཔའ་བོ་དང་དཔའ་མོ་ཚོ་དང་ཁོང་ཚོའི་ཕ་མ། བཟའ་ཟླ། བུ་ཕྲུག་གཉེན་ཉེ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་བྱེད་དུ་ལས་འགུལ་འདི་སྤེལ་བ་ཞིག་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་2025་ལོའི་ལོ་མི་སེར་ཞེས་པའི་ལས་འགུལ་ཐེངས་11་པ་དེ་ཡོ་རོབ་གྲོས་ཚོགས་ཀྱི་མདུན་ནས་སྤེལ་དགོས་དོན་གང་ཡིན་ཞེ་ན། ཡོ་རོབ་ནང་ནས་ད་ལོ་ལས་འགུལ་སྤེལ་དགོས་ཡག་གི་དགོས་པ་རྒྱུ་མཚན་དེ། ད་ན་ནིང་ངས་ཨ་རིའི་ནང་ནས་སྤེལ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་སུ་བཀར་ཏེ་དེ་ནས་སྤེལ་ཡོད་རེད། ད་རུང་ཡོ་རོབ་ནང་སྤེལ་ཡ་དེ་ད་འདི་ཡོ་རོབ་གྲོས་ཚོགས་ད་ཅིག་སྐུལ་འདེད་བྱེད་ཡག་གི་སྒང་ང་ནས་ཤུགས་འདྲ་བོ་ཅིག་བརྒྱབ་པའི་དེ་གི་སྤེལ་རྒྱུ་ཡིན། དེ་ཡིན་པ་སོང་ཙང་ད་ལོ་ཡོ་རོབ་གྲོས་ཚོགས་ད་ངས་རེ་བ་གསུམ་དང་ནི་ད་དྲན་སྐུལ་གཉིས་ཟེར་ཡ་ཟིག་ཡར་དུ་ཟིག་གིས་ཕུལ་ཡོད། ཡོ་རོབ་གྲོས་ཚོགས་ནི་འཛམ་གླིང་ནང་དུ་ཤུགས་རྐྱེན་ཆེ་ཤོས་ཀྱི་སྒྲིག་འཛུགས་ཤིག་ཡིན་པ་དང་། ཡོ་རོབ་གྲོས་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་དམངས་གཙོ་དར་སྤེལ་སོགས་ཀྱི་ཐད་ནས་འཛམ་གླིང་ནང་གལ་ཆེ་བའི་གོ་གནས་བཟུང་ཡོད་པས། རྒྱལ་ཁབ་ཤོར་བའི་ཡུལ་གྱར་མི་རིགས་བོད་ལ་མཚོན་ན། ཡོ་རོབ་གྲོས་ཚོགས་ནི་བདེ་སྡུག་ཞུ་ས་དང་རྒྱབ་སྐྱོར་འཚོལ་ས་གཙོ་བོ་གྲས་ཆགས་ཡོད། དེའི་ཕྱིར་བསྟན་པ་དར་རྒྱས་ལགས་ཀྱིས་ད་རེས་ཀྱི་ལས་འགུལ་འདི་བརྒྱུད་ནས་ཡོ་རོབ་གྲོས་ཚོགས་ལ་རེ་བ་གསུམ་དང་དྲན་སྐུལ་གཉིས་ཕུལ་ཡོད་པ་རེད། དེ་ཡང་རེ་བ་དང་པོ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་འདྲ་པར་172་ཕུལ་ནས། འདྲ་པར་རེ་རེའི་ནང་མཚན་དང་དགུང་ལོ། མེར་སྲེག་གཏོང་སའི་ས་གནས། དུས་ཚོད་དང་ཟླ་ཚེས་བཅས་གསལ་བོ་ཡོད་པ་དང་། ལོ་རྒྱུས་དེ་དག་ཡོ་རོབ་གྲོས་ཚོགས་ཀྱི་ཡིག་ཚང་དུ་ཉར་ཚགས་གནང་རོགས་ཞུ་སྐུལ་དང་། རེ་བ་གཉིས་པ་ནི་བསྟན་པ་དར་རྒྱས་ཀྱི་བཙོན་རོགས་ཆབ་སྲིད་བཙོན་མ་ཆོས་དབྱིངས་མཁས་གྲུབ་ལགས་ད་ལྟ་དགུང་ལོ་52་ཡིན་ཞིང་། ཁོང་2000་ཐམ་པ་ལོའི་ཟླ་3་པའི་ཚེས་22་ཉིན་འཛིན་བཟུང་བྱས་ཏེ་ད་བར་ལོ་25་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་ད་དུང་ཡང་ཚེ་བཙོན་རང་འཇགས་བཞག་ཡོད། ཡོ་རོབ་གྲོས་ཚོགས་ཀྱི་ངོས་ནས་ཁོང་གློད་གྲོལ་ཡོང་ཐབས་ལ་ཐབས་ཤེས་གནང་རྒྱུ་དང་། གལ་སྲིད་གློད་གྲོལ་ཡོང་ཐབས་མེད་ཚེ། རྒྱ་ནག་གཞུང་ལ་ཁོང་གི་གནས་སྟངས་སྐོར་བཀའ་འདྲི་གནང་རྒྱུ། ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པ་རྒྱ་ནག་ཏུ་ཕེབས་སྐབས་ངེས་པར་དུ་ཁོང་ལ་ཐུགས་དམ་གནང་རོགས། རེ་བ་གསུམ་པ་ནི། བསྟན་པ་དར་རྒྱས་ཀྱི་ཕ་ཡུལ་མགོ་ལོག་ཏུ་ཡོད་པའི་སློབ་གསོ་བ་ཆེན་མོ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས། 1995ལོར་གངས་ལྗོངས་ཤེས་རིག་ནོར་བུའི་གླིང་བཙུགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་སྟེང་ནས་གལ་ཆེན་ཞིག་ཏུ་གྱུར་ཡོད། ཡིན་ན་ཡང་2024ལོར་ཟླ་7པའི་ཚེས་24ཉིན་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་སློབ་གྲྭ་དེའི་སྒོ་བརྒྱབ་ཡོད། དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་ཡི་གེ། ཆོས་དང་རིག་གནས་སོགས་རྩ་མེད་བྱེད་བཞིན་པའི་དབང་རྟགས་ངོ་མ་དེ་ཆགས་ཡོད། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ངོས་ནས་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་སྟེ་སློབ་གྲྭ་འདི་བསྐྱར་དུ་སྒོ་ཕྱེ་རྒྱུ་དང་། བོད་ནང་གི་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཁྲིད་སླར་གསོ་ཡོང་བའི་ཆེད་དུ་འབོད་སྐུལ་དང་ཐབས་ཤེས་གནང་རོགས་ཞེས་ཞུས་འདུག། དེ་དང་ཆབས་ཅིག་ཏུ་བསྟན་པ་དར་རྒྱས་ལགས་ཀྱིས་གོང་ཞུས་རེ་བ་གསུམ་གྱི་རྒྱབ་སྣོན་གྱི་ཚུལ་དུ་དྲན་སྐུལ་གཉིས་ཞུས་ཡོད་པ་ནི། དང་པོ། 2000ལོའི་ཟླ་7པའི་ཚེས་7ཉིན་ཡོ་རོབ་གྲོས་ཚོགས་ཀྱིས་བོད་ཀྱི་མ་འོངས་པ་དང་རྒྱ་ནག་གི་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཞེས་པའི་ཐད་བཞག་པའི་གྲོས་ཆོད་ཁག་གི་ནང་དུ། གལ་སྲིད་ལོ་གསུམ་གྱི་ནང་ཚུན་རྒྱ་ནག་གི་དཔོན་རིགས་ཚོས་གོང་ས་མཆོག་དང་ལྷན་དུ་བོད་ཀྱི་གནད་དོན་ཐག་གཅོད་མ་གནང་ཚེ། ཡོ་རོབ་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་དག་གིས་བཙན་བྱོལ་བོད་གཞུང་དེ་བོད་མི་རྣམས་ཀྱི་ཁྲིམས་མཐུན་གྱི་གཞུང་དུ་ངོས་འཛིན་བྱ་རྒྱུའི་གནད་དོན་ཐད་དོན་དངོས་ཀྱི་བསམ་གཞིག་གནང་རྒྱུ་ཞེས་འཁོད་ཡོད་པ་ལྟར། ཡོ་རོབ་གྲོས་ཚོགས་ཀྱིས་གྲོས་ཆོད་དེ་བཞག་ནས་ལོ་25ཕྱིན་ཡོད་ན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་བསམ་གཞིག་དང་ཐག་གཅོད་གང་ཡང་གནང་མེད་པས། ད་ནི་དོན་དངོས་ཀྱི་བསམ་གཞིག་གནང་རྒྱུའི་དུས་ལ་སླེབས་ཡོད་ཅེས་དང་། དྲན་སྐུལ་གཉིས་པ་ནི། 2024ལོར་ཨ་རི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་ལྟར། ཡོ་རོབ་གྲོས་ཚོགས་ཀྱིས་ཀྱང་གཅིག་མཚུངས་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་གནང་འོས་པར་དྲན་སྐུལ་ནན་གྱིས་ཞུས་འདུག། བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་བོད་ཀྱི་ལོ་གསར་གྱི་ཉིན་མོར་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་མདུན་ནས་ལས་འགུལ་གྲུབ་རྗེས། མུ་མཐུད་ནས་ཡོ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་གནང་ཡོད་པ་དང་། ད་རེས་ཁོང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གཉིས་ལ་མཇལ་ནས་ཞུ་གཏུག་གནང་ཡོད་པ་རེད། ཡོ་རོབ་གྲོས་ཚོགས་འཐུས་མི་ལ་ང་ཐུག་ཐུབ་ཐོན་ཡོད་རེད། ད་དེ་ཐུག་ས་དེ་མེ་རི་ནེ་པོ་ཟི་ན་ཀ་ཟེར་ཟིན་འདུག། གཙོ་བོ་ཁོ་ཐུག་ཡོད་རེད། ད་ག་ནང་བཞིན་ནས་རོ་མ་ནི་ཡ་གི་གྲོས་ཚོགས་འཐུས་མི་ཟིག་གི་ད་གྲོས་མོལ་བ་ཁོ་ཐུག་ཡོད་རེད། འོ་དེ་གྱི་དུས་ད་མི་སྣ་གལ་ཆེན་ཟིག་གི་གཉིས་ལ་ཐུག་ཡོད་རེད། འོ་དེ་གི་ད་ངས་འདི་ཚོ་ཚང་མ་ཡར་ཁོང་ཚོ་ལ་ལྟོས་ཟིག་གི་ཏག་ཏག་ངས་ད་རང་ལུས་མེར་སྲེག་གི་པར་ལྡན་ན་གི་ང་རང་གི་ད་སྤྲད་དགོས་ཡག་གི་དགོས་འདུན་འདི་དེ་ཆ་ཚང་ཁོ་རང་ཏག་ཏག་ཡོ་རོབ་གྲོས་ཚོགས་ནང་འཕྲོད་ཡོད། སྐབས་དེར་བསྟན་པ་དར་རྒྱས་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གཉིས་ལ་གོང་ཞུས་རེ་བ་གསུམ་དང་དྲན་སྐུལ་གཉིས་གཙོ་བོ་ཡིན་པའི་བོད་ནང་གི་ད་ལྟའི་གནས་སྟངས་སྙན་སེང་ཞུས་ཡོད་པ་རེད། དེ་བཞིན་དུ་ད་ལོ་3པའི་ཚེས་10ནི་གསུམ་བཅུའི་དུས་དྲན་ཐེངས་66པ་ཆགས་ཡོད་པ་དང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་བསྟན་པ་དར་རྒྱས་ལགས་དུས་དྲན་སྲུང་བརྩི་དང་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་བར་མ་ཟད། བོད་ཀྱི་སྟོབས་ཤུགས་གསུམ་དང་རྒྱ་ནག་དམར་ཤོག་གཞུང་གི་ཉམས་ཆག་གསུམ་ཞེས་པ་བརྗོད་གཞི་བྱས་ནས་དུས་ཡུན་ཐུང་ངུའི་གཏམ་བཤད་ཀྱང་གནང་ཡོད་པ་རེད། འོ་ད་གི་ད་ཁ་སང་གསུམ་བཅུའི་དུས་དྲན་ནང་གི་གཏམ་བཤད་དེ་ད་ངས་སྤྱིར་བཏང་གི་གཏམ་བཤད་དེ་གྲ་སྒྲིག་ནང་རུ་དུ་བོད་གི་སྟོབས་ཤུགས་གསུམ་དང་རྒྱ་ནག་གི་ཉམས་ཆག་གསུམ་ཟེར་ཡ་ཟིག་གི་སྒང་བ་བཤད་ཡ་གྲ་སྒྲིག་བྱས་ཡོད། རྒྱ་ནག་གི་ཉམས་ཆག་གསུམ་དེ་ཨ་ནི་རྒྱ་ནག་གི་ད་ཆེ་མཐོང་ཉམས་ཡོད་པ། མ་རྩ་ཉམས་ཡོད་པ། ཨ་ནི་རྒྱ་ནག་གི་ཕྱི་འབྲེལ་ཉམས་ཡོད་པ། འདི་ཚོ་ཚང་མ་ད་ཉམས་ཆག་ཆེན་པོ་ཤོར་རེ་ད་དེ་ཆ་ལ་དཀའ་ངལ་ཡོད་ནོ་དེའི་སྐོར་གཅིག་བཤད་ཡོད། ཨ་ནི་གཉིས་པ་དེ་བོད་གི་ད་སྟོབས་ཤུགས་གསུམ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་སྙན་གྲགས་ཀྱི་སྟོབས་ཤུགས། བཙན་བྱོལ་སྤྱི་ཚོགས་ཀྱི་ལས་འགུལ་གྱི་སྟོབས་ཤུགས། བོད་ནང་གི་སྙིང་སྟོབས་ཀྱི་སྟོབས་ཤུགས་གསུམ་དེ་ཡོད། དེའི་གི་ད་རྒྱུ་མཚན་གྱིས་ང་ཚོ་གི་ད་རྒྱལ་ཁབ་སླར་གསོ་གི་ཐོག་རེ་བ་ཆེན་པོ་ཡོད། དེ་ནི་གི་དཀའ་ངལ་དེ་ཙམ་མེད་པ་ཅིག་ཡོད་ར། འོ་ད་དེའི་སྐོར་ནས་ངས་ཁ་སང་སྐད་ཆ་ཟིག་བཤད་ཡོད། བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་ལོ་ལྟར་རྒྱལ་ཁབ་དང་གྲོང་ཁྱེར་མ་འདྲ་བར་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་གསར་ཞེས་པའི་ལས་འགུལ་དེ་སྤེལ་བཞིན་ཡོད་པ་ལྟར། ལོ་རྗེས་མའི་ལས་འགུལ་དེ་རྒྱལ་ཁབ་དང་ཡང་ན་གྲོང་ཁྱེར་གང་དུ་སྤེལ་འཆར་ཡོད་པའི་ཐད་ད་ལྟའི་ཆར་གཏན་འཁེལ་བྱས་མེད་ཅིང་། ཐོག་མའི་འཆར་གཞི་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་ཡང་ན་ཉི་ཧོང་གི་རྒྱལ་ས་གང་རུང་དུ་སྤེལ་འཆར་ཡོད་པ་འགྲེལ་བརྗོད་གནང་སོང་། ཡིན་ན་ད་ལོ་རྗེས་མ་གི་ལོ་སར་གི་འཆར་གཞི་དེ་ད་ད་ལྟའི་ཆ་ལ་ངས་ད་འཇར་པན་ཡིན་ན་ཡང་ན་ད་དབྱིན་ཇིའི་གི་རྒྱལ་ས་ལོན་ཌོན་ནས་སྤེལ་དགོས་ནས་ན་དེ་གང་རུང་ཟིག་ག་བསམ་བློ་གཏང་དགོས་བསམ་བསྡད་ཡོད། ད་འདི་ཆ་ལ་ད་ཐག་ཆོད་ན་འདྲ་བོ་ཅིག་གི་མེད། ཡིན་ན་ད་ནི་གི་ད་བོད་དང་འབྲེལ་བའི་རྒྱལ་ཁབ་གནད་འགག་ཅན་ཟིག་ནས་ཅིག་སྤེལ་ཡག་གི་བསམ་བློ་ན་འདྲ་བོ་བཏང་བསྡད་ཡོད། ད་སྤེལ་རྒྱུ་ཡིན་པ་དེ་གཏན་འཁེལ་རེད། ད་ཡིན་ན་ད་འདི་ཆ་ལ་ཐག་ཆོད་པོ་ཟིག་བཤད་ཐུབ་མ་སོང་། ད་ལན་བོད་པའི་ལོ་སར་ཚེས་1་ནས་10འི་བར་གྱི་བསྟན་པ་དར་རྒྱས་ལགས་ཀྱི་བོད་དོན་ལས་འགུལ་ལ་ཧྥ་རན་སི་གཙོ་བོར་གྱུར་པའི་འཛམ་གླིང་ས་ཕྱོགས་གང་སར་གནས་བཞུགས་བོད་མི་ཚོས་དོ་སྣང་ཆེན་པོ་གནང་ཡོད་པ་དང་། ངོ་དེབ་ཐོག་ཁོང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་དང་བསྟོད་བསྔགས་གནང་བའི་མཆན་བཀོད་མཁན་མང་པོ་བྱུང་འདུག། བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནི་མདོ་སྨད་མགོ་ལོག་གི་ཡིན་ཞིང་། ད་ལྟ་ཨོ་སི་ཁྲ་ལི་ཡའི་ནུབ་རྒྱུད་ཕུར་ཏི་གྲོང་ཁྱེར་དུ་འཚོ་བཞུགས་གནང་ཡོད། 2000་ཐམ་པའི་ལོར་རྒྱ་གར་རྡ་རམ་ས་ལར་བཙན་བྱོལ་ལ་ཕེབས། དེ་ནས་བོད་མི་ཞིག་གི་འོས་འགན་ཁུར་དུ་བླངས་ནས་བཙན་བྱོལ་བོད་མིའི་རྩ་ཁྲིམས་དང་བོད་ཀྱི་རྒྱལ་དར། གོང་ས་མཆོག་གི་སྐུ་པར། བོད་དོན་ཡིག་ཆ་སོགས་མང་བོ་ཁུར་ནས་ལྐོག་ཏུ་ཕྱིར་བོད་ལ་ལོག། སྟབས་མ་ལེགས་པར་སྐབས་དེར་ཁོང་རྒྱ་ནག་གི་མཐའ་སྲུང་དམག་མིས་འཛིན་བཟུང་བྱས་ཤིང་། དེ་ནས་2001་ལོ་ནས་2006་ལོ་བར་རྒྱ་ནག་གི་བཙོན་ལ་བཅུག། 2008་ལོར་བོད་ས་ཧྲིལ་བོར་ཞི་བའི་ངོ་རྒོལ་ལས་འགུལ་བསླངས་ཏེ། བསྟན་པ་དར་རྒྱས་བོད་ཀྱི་རྒྱལ་ས་ལྷ་སའི་ལས་འགུལ་ནང་ཞུགས་སྟབས། ཡང་ཐེངས་ཤིག་ལ་འཛིན་བཟུང་བྱས་ཏེ་ཟླ་གཉིས་ལྷག་རིང་བཀག་ཉར་དང་མནར་གཅོད་མྱངས། 2009་ལོར་རང་དབང་དང་བདེ་འཇགས་ཀྱི་ཆེད་དུ་རྒྱ་གར་ལ་ཡང་བསྐྱར་སྐྱབས་བཅོལ་ལ་ཡོང་། 2014་ལོ་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་སེར་ཞེས་པའི་ལས་འགུལ་དེ་འགོ་བརྩམས་ནས། ད་ལོའི་ལས་འགུལ་ཐེངས་11་པ་དེ་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་སའི་སི་ཏྲ་སི་པག་ནས་སྤེལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་ལེ་ཚན་འདི་ད་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། རྣམ་པ་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བོད་ཀྱི་རྩོམ་པ་པོ་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ནས། རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་བཅུ་གྲངས་ཤིག་གི་སློབ་གྲྭ་ཆེན་མོ་60་ལྷག་གི་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་ད་ལྟའི་གནས་སྟངས། བོད་རང་བཙན་བྱུང་བ་ཡིན་ན་རྒྱ་གར་ལ་ཁེ་ཕན་ཅི་ཞིག་ཡོད་པ་སོགས་ངོ་སྤྲོད་ཀྱིས་བོད་རང་བཙན་གྱི་སྐོར་སྐྱོད་ལས་འགུལ་སྤེལ་ནས་ཉིན་གྲངས་100་ལྷག་འགྲོ་གི་ཡོད་པའི་སྐབས་སུ། ལྕགས་མོ་མཚོ་གིས་ཁོང་དང་ལྷན་དུ་གླེང་མོལ་བྱས་པ་ཞིག་ལ་གསན་རོགས་ཞུ། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། གོང་ཞུས་ལྟར། དེང་སྐབས་བོད་ཀྱི་རྩོམ་པ་པོ་གྲགས་ཅན་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ན་ནིང་གི་ཕྱི་ཟླ་11་པ་ནས་བཟུང་ད་བར་རྒྱ་གར་རྒྱལ་ཡོངས་ནང་བོད་རང་བཙན་སྐོར་སྐྱོད་ལས་འགུལ་ཞེས་པ་ཞིག་སྤེལ་ཏེ། ད་ཆ་ཉིན་གྲངས་100་ལྷག་འགྲོ་གི་ཡོད་པ་དང་། བདག་གིས་ཁོང་ལ་བཅར་འདྲིའི་དུས་སུ། ཁོང་གིས་རྒྱ་གར་གྱི་འབྲས་ལྗོངས་རྒྱལ་ས་སྒང་ཏོག་དང་ཀ་ལོན་སྦུག་རྡོ་རྗེ་གླིང་། སེ་ལི་གུ་རི་བཅས་ཀྱི་ནང་གི་གཙུག་ལག་མཐོ་སློབ་ཁག་དང་རྒྱ་གར་གྱི་ཤེས་ཡོན་པའི་ཁྲོད་བོད་དོན་གཏམ་བཤད་སོགས་ཀྱི་བྱ་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད་ལ། ཁོང་གི་ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་སྐོར་ངོ་སྤྲོད་གནང་བྱུང་། ད་ལྟའི་བོད་རང་བཙན་དྲིལ་བསྒྲགས་ཀྱི་སྐོར་སྐྱོད་འདི་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་མངའ་སྡེ་ཁག་17་ལ་དུས་སུ་སྐོར་ར་ཐེབས་སོང་། ད་དེའི་ནང་ལ་ཨ་ནི་ད་དེ་རིང་བར་དུ་བརྩིས་པ་ཡིན་ན་ཉི་མ་119་ཆགས་འགྲོ་གི་འདུག་ད་ད་ལྟ་བར་དུ་མངའ་སྡེ་འདི་ཆ་ཚང་བྱས། ཨ་ནི་གཙོ་བོ་འདི་ད་ཅིག་རྒྱ་གར་ནང་ལ་ཡ་ཨ་ནི་བོད་རང་བཙན་བྱུང་བ་ཡིན་ན་རྒྱ་གར་རང་ལ་ཡ་ཁེ་ཕན་ཡོད་རེད་བྱས་ནས། ད་འདི་འདྲའི་གི་རྒྱ་མིས་བོད་བཙན་གནོན་བྱས་ནས་བོད་ནང་ལ་ཡ་མི་སེར་དྲག་སྤྱོད་དང་གཏོར་བཅོམ་ག་རེ་བྱུང་བ་དང་། ཨ་ནི་རྒྱ་གར་ལ་ཨ་ནི་བདེ་འཇགས་དང་མ་འོངས་ཕུགས་བསམ་ལ་ཡ་ཨ་ནི་བོད་རང་བཙན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ནས་སྐོར་སྐྱོད་དེ་ད་ད་ལྟ་རྒྱ་གར་ཁྱོན་ཡོངས་ལ་ཡ་དུས་སུ་ཞིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཡིན། ཨ་ནི་དམིགས་ཡུལ་གཙོ་བོ་དེ་ད་གང་བྱས། བོད་ནང་ལ་ཡ་ད་ལྟའི་གནས་སྟངས་ག་འདྲ་འགྲོ་གི་ཡོད་མེད་དང་། ཨ་ནི་བོད་རང་བཙན་བྱུང་བ་ཡིན་ན་རྒྱ་གར་ལ་ཡ་ཁེ་ཕན་ག་འདྲ་ཡོད་མེད་འདུག་སེ་བྱས། གཏམ་བཤད་དྲིལ་བསྒྲགས་བྱས་ནས་སྐོར་སྐྱོད་བྱས་བྱས་འགྲོ་བསྡད་ཀྱི་ཡོད། མ་གཞི་བསྟན་འཛིན་བརྩོན་འགྲུས་ལགས་ནས་ལོ་རེ་རེ་བཞིན་ནམ་རྒྱུན་ཟླ་ཤས་རིང་རྒྱ་གར་ནང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཕྱི་ལོ་2023་ལོའི་ཕྱི་ཟླ་11་པའི་ཟླ་མཇུག་ནས་བཟུང་ཁོང་གིས་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་ལས་འགུལ་དེ་འགོ་བཙུགས་ནས་ད་བར་རྒྱ་གར་གྱི་མངའ་སྡེ་17་ལྷག་གི་ནང་ཕེབས་ཡོད་པ་མ་ཟད། གཙོ་བོ་རྒྱ་གར་གྱི་མཐོ་སློབ་ཁག་60་ལྷག་དང་ཤེས་ཡོན་པའི་ཁྲོད་བོད་ཀྱི་འདས་མ་འོངས་ད་ལྟའི་གནས་སྟངས་དང་། རྒྱ་གར་ལ་རྒྱ་ནག་ཕྱོགས་ཀྱི་ཉེན་ཁ་ག་རེ་ཡོང་གི་ཡོད་པ་སོགས་ངོ་སྤྲོད་དང་། རྒྱ་གར་གྱི་ཤེས་ལྡན་མི་སྣ་དང་ལྷན་དུ་བགྲོ་གླེང་གནང་གི་ཡོད་འདུག། ཨ་ནི་ད་ལྟའི་བོད་རང་བཙན་སྐོར་སྐྱོད་འདི་ད་ང་ལོ་རྟག་པར་འགྲོ་ཅིག་ད་ཟླ་བ་གསུམ་ཙམ་བཞི་ཙམ་སྐོར་སྐྱོད་ནང་ལ་འགྲོ་གི་ཡོད། ལྷག་པར་དུ་ད་སྐོར་སྐྱོད་འགྲོ་ས་གཙོ་བོ་འདི་རྒྱ་གར་གྱི་མཐོ་རིམ་སློབ་གྲྭའི་ནང་ལ་ཡང་སྐོར་སྐྱོད་འགྲོ་གི་ཡོད། མཐོ་རིམ་སློབ་གྲྭའི་ནང་ལ་སྐོར་སྐྱོད་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མཐོ་རིམ་སློབ་གྲྭའི་ནང་ལ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་པ་ཡིན་ན། ད་མ་འོངས་པའི་ལོ་5་དང་10འི་ནང་ལ་རྒྱ་གར་གྱི་ཨ་ནི་སྣེ་ཁྲིད་པ་འགོ་ཁྲིད་ཨ་ནི་འདི་འདྲའི་ཆགས་འགྲོ་གི་ཡོད་རེད། འདིའི་བརྒྱུད་ནས་ཡང་གསར་འགྱུར་བརྒྱུད་ལམ་ཁག་གི་སྒོ་འབྱེད་ཁོ་རང་ཚོ་ནང་ནས་འདི་འདྲའི་ཆགས་འགྲོ་གི་འདུག་འདི་གཅིག་རེད། ད་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གཉེར་ཁང་འདི་རེད། སྐོར་སྐྱོད་ནང་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་གར་ཤེས་ཡོན་པ་མང་པོ་ཅིག་ཡང་ཐུག་ཐུབ་ཡ་དང་ཁོང་ཚོ་ལ་ཡང་གཏམ་བཤད་བྱེད་ བྱས་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ཐུབ་ཡ་འདི་འདྲའི་ཡོང་གི་འདུག་འདི་ཡས་ད་གནད་འགག་ཆེན་པོ་རེད། དེ་བཞིན་བསྟན་འཛིན་བརྩོན་འགྲུས་ལགས་ནི་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་མཐོ་རིམ་སློབ་གྲྭ་ཁག་ཏུ་བོད་དོན་དྲིལ་བསྒྲགས་ཁོ་ན་མ་ཡིན་པར། ལན་རེ་རང་གི་བརྩམས་ཆོས་དང་འབྲེལ་བའི་ཐོག་རྩོམ་འབྲིའི་ཉམས་མྱོང་དང་རྩོམ་རིག་སྐོར་ལ་གཏམ་བཤད་དང་སྙན་ངག་གྱེར་འདོན། དེ་བཞིན་རྩོམ་པ་པོ་གཞན་དག་དང་ལྷན་དུ་རྩོམ་རིག་སྐོར་གྱི་བསམ་བློ་བརྗེ་རེས་གནང་གི་ཡོད་པ་རེད། རྩོམ་གྱི་སྐོར་ལ་ཡང་གཏམ་བཤད་བྱེད་ཡ་རེད། ཡང་བོད་ཀྱི་བོད་དང་ཧི་མ་ལ་ཡའི་འབྲེལ་བའི་གི་གཏམ་བཤད་བྱེད་ཡ། དེ་ཙམ་མ་ཡིན་པ་ཡང་མཚམས་རེ་ད་འདྲའི་ད་ཟླ་བ་4གི་བརྒྱུད་རིམ་འདི་ནང་ལ་ཨ་ནི་ཡང་མཚམས་རེ་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཡ་ཅིག་ཚོགས་པ་འདི་འདྲས་དང་ཨ་ནི་ཅིག་ཡང་མི་སྒེར་གྱི་ནང་ལ་ཡ་སྐད་བཏང་བྱས་ཡང་ཚང་འཛོམས་བྱེད་ཐུབ་ཡ་འདི་འདྲས་ཡོང་གི་འདུག་མཚམས་རེ་དེབ་ཁང་ནང་ལ་ཡ་གཏམ་བཤད་བྱེད་ཡ་འདི་འདྲས་ཡོང་གི་འདུག་མཚམས་རེ་ཡང་ཇ་ཁང་འདི་འདྲའི་ནང་ལ་ཡ་སྙན་ངག་གྱེར་འདོན་བྱེད་ཡ་དང་གཏམ་བཤད་བྱེད་ཡ་འདི་འདྲས་ཡོང་གི་འདུག་མཚམས་རེ་ཡང་ད་ད་འདྲའི་ནང་ལ་ཐེངས་མ་འགའ་ཤས་རང་བྱུང་སོང་། དཔེ་དེབ་དབུ་འབྱེད་ཀྱི་མཛད་རིམ་དང་ཡང་ཅིག་རྩོམ་གྱི་དུས་སྟོན་ཆེན་པོ་འདི་འདྲས་Literature Festival དེ་འདྲའི་ཆེན་པོ་དེ་འདྲ་ཚོགས་པའི་ནང་ལ་ཡང་སྐད་བཏང་བྱས་དམིགས་བསལ་གྱི་འགྲོ་ཐུབ་ཡ་དེ་འདྲའི་བྱུང་སོང་། བྱས་ཙང་འདི་ཨ་རུ་ན་ཅལ་ལ་བྱུང་སོང་། ཁ་སང་ཉེ་ཆར་ལྡི་ལི་ལ་ཨ་ནི་Sahitya Academy ལ་ནི་རྒྱ་གར་གྱི་ད་ཅིག་གི་རྒྱ་གར་རྒྱལ་ཡོངས་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡང་གཏམ་བཤད་བྱེད་ཡ་འདི་འདྲའི་ལས་རིམ་ཅིག་ནང་ལ་མཉམ་ཞུགས་བྱས་ཐུབ་པ་དེ་ཨ་ནི་ཡང་ས་ཁུལ་འདིའི་རང་གི་རྩོམ་པ་པོ་དེ་འདྲའི་མཐུན་ཚོགས་བྱས་ནས་མཉམ་དུ་རྩོམ་པ་དཔེ་བྱས་ན་ཉེ་ཆར་ད་ལྟ་སི་ལི་གུ་རི་ལ་ཨ་ནི་Cafe The Twins ལབ་ཡ་ཅིག་ཡོད་རེད། ཕ་གི་ལ་རྩོམ་པ་པོ་རང་གི་ཨ་ནི་མི་50་60ཅིག་འཛོམས་བྱས་ཨ་ནི་འདིའི་ནང་ལ་ང་རའི་རྩོམ་འབྲི་སྟངས་དང་ཨ་ནི་རྩོམ་འབྲི་བའི་མྱོང་ཚོར་དང་ཨ་ནི་བོད་པ་སྐྱབས་བཅོལ་ཡིན་པའི་གི་ཚོར་སྣང་དང་འདི་འདྲའི་གི་ཐོག་ནས་གཏམ་བཤད་བྱེད་ཡ་འདི་འདྲའི་ཡོང་བསྡད་ཀྱི་འདུག་དེ་མིན་རྒྱ་གར་གྱི་སློབ་ཆེན་ཁག་ཅིག་ནང་བསྟན་འཛིན་བརྩོན་འགྲུས་ལགས་ཀྱི་རྩོམ་ཡིག་སློབ་གྲྭའི་ཁྲིད་གཞིའི་ནང་བཅུག་ཡོད་ཕྱིར། སློབ་གྲྭ་དེ་དག་གིས་ཁོང་ལ་ཆེ་མཐོང་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁོང་གི་བོད་དོན་དྲིལ་བསྒྲགས་ཐད་ཕན་ཐོགས་ཆེན་པོ་བྱུང་ཡོད། རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་མངའ་སྡེ་ཀེ་ར་ལ་ནང་ལ་ཨ་ནི་ངའི་ད་ལྟ་རྩོམ་བྲིས་པ་དེ་འདྲ་མང་པོ་ཅིག་ཁོང་ཚོའི་མཐོ་རིམ་སློབ་གྲྭའི་གི་སློབ་ཚན་ནང་ལ་ཀློག་དེབ་ནང་ལ་བཅུག་པ་བྱས་བྱས་སློབ་ཁྲིད་བྱེད་ཀྱི་ཡོད་རེད། འདི་སོང་ཙང་འདིའི་ནང་ལ་ཨ་ནི་ཁོང་ཚོས་ད་ཅིག་གི་ཀློག་དེབ་ནང་ལ་སློབ་ཁྲིད་བྱེད་བཞིན་པའི་གི་རྩོམ་པ་པོ་ཅིག་ཨ་ནི་སོ་སོའི་མཐོ་རིམ་སློབ་གྲྭའི་ནང་ལ་ཨ་ནི་སྐད་བཏང་པ་ཡིན་ན་ཨ་ནི་འདི་གི་ད་ཅིག་གི་ཁོ་རང་ཚོ་སློབ་གྲྭའི་ནང་ཆེ་མཐོང་འདྲ་ཅིག་བརྩི་ཡ་དེ་འདྲས་ཅིག་ཡོང་གི་འདུག་དེ་འདྲས་ཅིག་ཐོག་ནས་ད་ལྟ་རྒྱ་གར་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གཉེར་ཁང་དེ་འདྲས་ཆེ་བ་དེ་འདྲས་ཨ་ནི་25ནང་ལ་ཨ་ནི་ང་རས་བྲིས་པའི་རྩོམ་དེ་འདྲས་ཁོ་ཚོའི་ཀློག་དེབ་ནང་བཅུག་པ་དེ་འདྲས་འདུག་དེ་འདྲས་ཡིན་པ་སོང་ཙང་མཐོ་རིམ་སློབ་གྲྭ་དེ་འདྲའི་ནང་ཕྱིན་པ་ཡིན་ན་ཡང་ཁོ་ཚོས་དམིགས་བསལ་གྱི་ཆེ་མཐོང་བྱས་ནས་ཅིག་གི་ག་ལབ་དགོས་རེད། རྒྱ་གར་གྱི་ད་གསོལ་རས་འདྲ་སྤྲད་པའི་སྐབས་ལ་དེ་འདྲ་ཅིག་ཡོང་གི་འདུག་བ། དཔུང་པ་ལ་ཡ་ཨ་ནི་ཁ་བཏགས་ཀྱི་ཚུལ་བྱས་ནས་ཤོག་ཧོལ་འདི་འདྲས་ཅིག་གཡོག་གི་རེད། ཨ་ནི་ད་ཅིག་ཆེ་མཐོང་འདྲ་ཞུ་ཆེ་བའི་སྐད་ཆ་རེད། དེ་འདྲས་བྱས་ནས་ཨ་ནི་ལག་པ་ལ་མེ་ཏོག་འདྲ་ཞིག་སྤྲད་བྱས་ནས་ཨ་ནི་ཕར་ཚུར་འགྲོ་ཡས་ཀྱི་ཨ་ནི་ལམ་གྲོན་སྤྲད་འདི་འདྲས་ཅིག་རེད། ཡང་མཐོ་རིམ་སློབ་གྲྭ་འགའ་ཤས་ལ། སྤྱིར་བཏང་ལོ་གཅིག་ལ་ཟླ་བ་གསུམ་བཞི་རེའི་ནང་རྒྱ་གར་རྒྱལ་ཡོངས་ནང་བོད་དོན་དྲིལ་བསྒྲགས་སྐོར་སྐྱོད་དུ་འགྲོ་བ་དེ་ལས་སླ་བོ་མིན་ལ། འགྲོ་གྲོན་ཡང་ཉུང་ཉུང་མིན་ན་ཡང་། བསྟན་འཛིན་བརྩོན་འགྲུས་ལགས་ནི་ཆུང་དུས་ནས་འཚོ་བ་བབ་ཆགས་གྲོན་ཆུང་བྱེད་པར་གོམས་ལོབས་ཡོད་པའི་ཆ་ནས། ཁོང་གི་བོད་དོན་སྐོར་སྐྱོད་ཀྱི་འགྲོ་གྲོན་མང་ཆེ་བ་ཁོང་གི་དཔེ་དེབ་སྐོར་ར་དང་། ནང་ཟེར་ས་མེད་པའི་གནས་སྟངས་ཞེས་པའི་དེབ་དེ་གཉིས་བཙོངས་ནས་འགྲོ་གྲོན་འཚོལ་བ་སོགས་གསུངས་བྱུང་། དེ་ནས་ད་འདི་འདྲའི་གི་ལས་རིམ་ད་ཟླ་བ་4ཡིན་པ་སོང་ཙང་དེ་རྒྱུན་རིང་པོ་འགྲོ་དགོས་ཡ། ཨ་ནི་འགྲོ་སོང་ཆེན་པོ་ད་ཉི་མ་རྟག་པར་འགྲོ་ཅིག་ད་རི་ལི་མོ་ཊ་ལ་འགྲོ་དགོས་ཡ། ཨ་ནི་མཚམས་རེ་ཡང་གྲོང་ཁྱེར་གཅིག་ནང་ཡིན་པའི་ནས་གཅིག་ནས་གཅིག་བར་དུ་ཡང་ཨོ་ཊོ་རིག་ཤ་དེ་འདྲའི་ནང་ཡར་མར་འགྲོ་དགོས་ཡ། ཨ་ནི་ཁ་ལག་ཟ་ཡ་དེ་འདྲའི་ཅིག་འགྲོ་སོང་བྱོས་ར། འདི་ང་རང་དེབ་བཙོང་གི་ཡོད། དེབ། ཨ་ནི་ང་རའི་ད་ལྟ་བྲིས་པའི་དེབ་སྐོར་ར་ལབ་ཡ་དེ་འདྲ་ཅིག་དང་། ཡང་Nowhere to Call Home ལབ་ཡ་ཅིག་ནང་ཟེར་ས་མེད་པའི་གནས་སྟངས་ལབ་ཡ་ཅིག་དེ་འདྲའི་གི་དེབ་གཉིས་ཡོད། ད་དེབ་འདི་གཉིས་དེ་ཨ་ནི་སྔོན་ཚུད་ནས་དེབ་དེ་འདྲའི་100ཙམ་100ཙམ་ཅིག་ཨ་ནི་ས་གནས་ཁག་མ་འདྲ་མ་འདྲ་ལ་ཡ་དྲ་ཐོག་ནས་བཏང་། ཕ་གིར་སླེབས་པའི་སྐབས་ལ་ཡ་ཨ་ནི་དེབ་འདི་དེབ་100ཙམ་100ཙམ་ཡོད་པ་སོང་ཙང་ཨ་ནི་འདིའི་ཁུལ་ལ་མཐོ་རིམ་སློབ་གྲྭའི་ནང་ལ་ཕྱིན་གཏམ་བཤད་བྱས། ཨ་ནི་དེབ་འདི་བཙོང་། འདིའི་དེབ་བཙོང་པའི་གི་དངུལ་འདི་གི་ཨ་ནི་ལམ་གྲོན་བཏང་ཡ་དང་ཁ་ལག་ཟ་ཡ་དེ་འདྲ་བྱས་ནས་འདུག་སེ་བྱས་འགྲོ་སོང་བཏང་ཡ་དེ་འདྲས་བྱེད་ཀྱི་ཡོད། བྱས་ཙང་འདིའི་ཐོག་ནས་ཡང་ཅིག་དོན་དག་འཁྱོལ་པོ་ཡོང་གི་འདུག་ཨ་ནི་དེབ་འདིའི་ནང་ལ་ཅིག་ད་སྤྱིར་བཏང་བོད་ནང་གི་གནས་སྟངས་རེད། ང་ཚོའི་བཙན་བྱོལ་མི་ཚེའི་གི་གནས་སྟངས་རེད། དེ་ནས་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རེད། ཨ་ནི་འདི་འདྲའི་ཅིག་ཐོག་ནས་ད་ཅིག་རྩོམ་ནང་ལ་ དེབ་འདིའི་ནང་ལ་བྲིས་པའི་རྩོམ་ཚང་མའི་ནང་དོན་ཁོ་རང་ད་ག་རང་ཡིན་པ་སོང་ཙང་ད་ག་རང་གི་ཡང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ད་ག་རང་ཅིག་ཡོང་བསྡད་ཡ་དེ་འདྲས་ཡོང་གི་འདུག་ཨ་ནི་ཡང་ས་ཆ་འགའ་ཤས་ལ་ཅིག་ང་རང་ཚོ་བོད་རིགས་དེ་འདྲ་ཐུག་པ་ཡིན་ན་ཡང་ཁོང་ཚོས་ཀྱི་ཡང་ཅིག་ལས་ཀ་ལ་ཡ་རྒྱབ་སྐྱོར་དང་དེ་འདྲས་ཀྱི་ཐོག་ནས་ཅིག་སོ་སོའི་ནང་ལ་བཞག་ཡ་དང་ཨ་ནི་ཡང་ལམ་གྲོན་དེ་འདྲས་ཅིག་གི་རི་ལི་མོ་ཊ་དེ་འདྲས་ཐབས་ཤེས་བཏང་ཡ་དང་དེ་འདྲས་ཀྱི་རྒྱབ་སྐྱོར་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་ཨ་ནི་ཐུང་དེ་འདྲས་ཅིག་རྒྱ་གར་གྲོང་གསེབ་འགའ་ཤས་ཀྱི་ནང་ལ་ང་རང་རང་གི་ངོས་ནས་ངོ་ཤེས་པ་དེ་འདྲས་རྒྱ་གར་གྲོགས་པོ་དེ་འདྲས་ཡོད་རེད། ཁོང་ཚོའི་ནང་བསྡད་པ་སོང་ཙང་ཡང་ཅིག་གི་མགྲོན་ཁང་གླ་མ་དགོས། ཨ་ནི་ཅིག་འགྲོ་སོང་བསྲི་ཚགས་བྱས་བྱས་ཁོང་ཚོའི་ནང་ལ་བསྡད་ཐུབ་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་འོ་དེ་འདྲ་དེ་འདྲ་བྱས་ནས་སྐོར་ར་བརྒྱབ་བྱས་ད་ཟླ་བ་4་ཙམ་ཅིག་འདུག་སེ་བྱས་ཕྱིན་སོང་། དེ་བཞིན་ཕྱི་ལོ་2019་ལོ་ནས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འཛམ་གླིང་ནང་ཁྱབ་གདལ་དང་། ཕྱི་ལོ་2020་ལོར་ལ་དྭགས་མཐའ་མཚམས་སུ་རྒྱ་དཀར་ནག་བར་འཁྲུག་པ་ཤོར་བ་སོགས་ལ་བརྟེན་ནས་དེང་སྐབས་རྒྱ་གར་ནང་བོད་དོན་ཐོག་སྔར་ལས་ལྷག་པར་དོ་སྣང་དང་རྒྱབ་སྐྱོར་གྱི་དུས་ལ་བབ་ཡོད་པ་བསྟན་འཛིན་བརྩོན་འགྲུས་ལགས་ནས་གསུངས་བྱུང་། རྒྱ་གར་བྱིངས་ཀྱི་མི་མང་གིས་ཨ་ནི་རྒྱ་ནག་ཕྱོགས་ལ་ལྟ་ཕྱོགས་དེ་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད། ད་འདི་ནང་ལ་ཨ་ནི་རྒྱ་ནག་ལབ་པའི་སྐབས་ལ་ད་རྒྱ་གར་གྱི་ད་དགྲ་མཐོང་མཐོང་དགྲ་ཨང་དང་པོ་བརྩི་ཡ་འདི་འདྲ་ཅིག་དང་། ཨ་ནི་འདིའི་ཐོག་ནས་ད་ང་ཚོའི་བོད་པའི་འཐབ་རྩོད་ལ་ཨ་ནི་རྒྱ་མིས་བོད་བཙན་གནོན་བྱས་ནས་ལོ་ད་ད་འདྲ་པོ་བརྩིས་པ་ཡིན་ན་ལོ་རྒྱ་མིས་བོད་བཙན་གནོན་བྱས་ནས་ལོ་75་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་པ་སྐྱབས་བཅོལ་ལ་སླེབས་ནས་ལོ་65་འགྲོ་གི་ཡོད་རེད། རྒྱ་མི་གིས་བོད་བཙན་གནོན་བྱས་ནས་ཨ་ནི་བོད་པ་ས་ཡ་1་ལྷག་ཙམ་ཅིག་གིས་ཨ་ནི་རྐྱེན་ལམ་དུ་བཏང་བ་དང་། ཨ་ནི་བོད་ནང་ལ་ཡ་དགོན་པ་གཏོར་བ། བོད་པའི་ཆོས་དང་རིག་གཞུང་ལ་ཨ་ནི་རྩ་བརླག་བཏང་ཡས་ཀྱི་དེ་འདྲའི་གི་འབད་བརྩོན་བྱས་པ། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་བོད་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་མི་མང་ཚང་མ་དམ་དྲག་ནང་ལ་བཞག་ནས། ལྷག་པར་དུ་བོད་པའི་གཞོན་སྐྱེས་ལ་ཨ་ནི་བོད་ཡིག་དང་བོད་སྐད་སློབ་སྦྱོང་སྤྲད་ཡ་མེད་པའི་གི་གནས་སྟངས་དེ་འདྲ་བཟོས་ནས། ཨ་ནི་མ་འོངས་པ་ད་ཅིག་བོད་ཁོ་རང་ཨ་ནི་རྒྱ་ནག་ལ་ཡ་རྒྱ་ནག་གི་གནས་སྟངས་དང་གཅིག་པ་བཟོ་ཡ། རྒྱ་མི་ནང་བཞིན་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་བྱས། འདི་འདྲའི་གི་གནས་ཚུལ་འདི་ད་ང་ཚོ་ང་རང་ཡིན་པ་ནས་ད་གཏམ་ཞིག་ག་བ་བྱས་ནས་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་དེ་འདི་འདྲས་རེད། དེ་ཡིན་པ་སོང་ཙང་རྒྱ་གར་གྱིས་ད་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་རྒྱ་གར་ལ་ཡ་ཉེན་ཁ་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་བོད་རང་བཙན་མ་ཐོབ་བར་དུ་རྒྱ་གར་མུ་མཐུད་བྱས་དེ་འདྲའི་ནང་བཞིན་རྒྱ་མིའི་ཨ་ནི་གནོན་ཤུགས་འོག་ལ་གནས་ཀྱི་རེད། དེ་ཡིན་པ་སོང་ཙང་ཨ་ནི་བོད་པའི་བོད་རང་བཙན་འཐབ་རྩོད་ད་ག་རང་ཨ་ནི་རྒྱ་གར་རང་གི་མ་འོངས་པའི་བདེ་འཇགས་འདི་ད་ག་རང་ན་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ད་དཔུང་པ་མཉམ་གཤིབ་བྱས་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་རེད་ཟེར་བྱས་དེ་འདྲའི་གི་ཐོག་ནས་གནས་ཚུལ་འགྲེལ་བཤད་ཞུ་བསྡད་ཀྱི་ཡོད། ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རེད། ཨ་ནི་བོད་ནང་གི་གནས་སྟངས་རེད། ཨ་ནི་བོད་པའི་འཐབ་རྩོད་ཀྱི་སྐོར་ལ་གནས་ཚུལ་བཤད་ཡོད་དུས་རྒྱ་གར་ནང་ལ་ཡང་ད་ད་ལྟ་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དང་། ཨ་ནི་ད་ཅིག་གི་ཁྱེད་རང་ཚོ་ཁག་མེད། ང་ཚོ་ཏན་ཏན་རྒྱབ་སྐྱོར་ཡོད། ཨ་ནི་རྒྱ་མི་ཟེར་མཁན་དེ་དངོས་ཡོད་ཁོ་རང་ཅིག་ད་གདུག་རྩུབ་ཞེ་པོ་ཅིག་རེད། ཨ་ནི་རྒྱ་གར་གྱིས་འདི་ང་ཚོ་ཚོར་ཐུབ་ཀྱི་འདུག་ཟེར་བྱས། ད་འདི་དེང་སང་སྐད་ཆ་གསར་པ་བཤད་དེ་འོ་འདི་བཤད་ཡོང་། དེ་བཞིན་མཇུག་ཏུ་བསྟན་འཛིན་བརྩོན་འགྲུས་ལགས་ནས་ཁོང་མི་སྒེར་བ་ཞིག་གི་ནུས་པ་ནི་ཆུང་ཆུང་ཡིན་པས་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གྱི་གཞི་རིམ་མི་མང་དང་མཐོ་སློབ་ཁག་ཏུ་བོད་དོན་དྲིལ་བསྒྲགས་ཀྱི་ལས་གཞི་ཞིག་འགྲོ་ཐུབ་ན་ཡག་པོ་ཡོད་པ་འབོད་སྐུལ་གནང་གི་འདུག་འདི་མ་སོང་ཙང་རྒྱ་གར་གཞི་རིམ་མི་མང་ནང་ལ་ཡང་ཨ་ནི་བོད་ཀྱི་གནས་ཚུལ་སྐོར་ལ་ཨ་ནི་ཡང་ནས་ཡང་དུ་ཨ་ནི་ཁ་གསལ་གཏིང་གསལ་བྱས་ནས་འགྲེལ་བཤད་རྒྱབ་དགོས་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་ཨ་ནི་ང་རས་ད་ཧུར་ཐག་པ་ཐག་དེ་འདྲས་བྱས་ནས་འགྲོ་དང་འགྲོ་བསྡད་ཀྱི་ཡོད། འདི་དེ་ཚར་གྱི་མི་འདུག་དེ་ཡིན་པ་སོང་ཙང་དེ་ང་རའི་རེ་བ་གཅིག་ལ་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ད་ལྟ་བོད་པའི་གཞོན་སྐྱེས་སློབ་སྦྱོང་ཡག་པོ་ཡོད་པ། ཨ་ནི་མཐོ་རིམ་སློབ་གྲྭ་ཐོན་པ། ཨིན་ཇི་དང་ཧིན་དི་ཡག་པོ་ཡོད་པ། ཁོང་ཚོ་ཉུང་མཐའ་ལ་འདི་འདྲའི་50་ཙམ་ཅིག་ལ་ཡ་ཨ་ནི་གཏམ་བཤད་བྱེད་ཡ་གི་ཨ་ནི་སྦྱོང་བརྡར་སྤྲད་ནས་ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ཡ་བཏང་པ་ཡིན་ན་དེ་ཞེ་པོ་ཅིག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ག་ནས་རྒྱ་གར་གཞུང་གིས་ཅིག་སྲིད་བྱུས་འགྱུར་བ་ཞིག་བཏང་རྗེས་ཀློག་དེབ་ནང་ལོགས་ལ་ཡ་བོད་ཀྱི་སྐོར་ལ་གནས་ཚུལ་ངོ་སྤྲོད་བྱེད་ཡ་ཞེ་པོ་ཅིག་ཁག་པོ་རེད། ཅིག་སྲིད་བྱུས་རང་འགྱུར་བ་བཏང་ནས་ད་འདི་ཡིན་པ་སོང་ཙང་ང་རང་རང་ངོས་ནས་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་དགོས་འགྲོ་དགོས་ཡ་དེ་རེད་ཤག་གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། རྒྱ་ཆེའི་བོད་གཞིས་བྱེས་གཉིས་ཀྱི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་ཡོངས་ལ་ཞུ་རྒྱུར། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་ཤིག་མུ་མཐུད་དུ་འགོད་རྒྱུ་ཡིན་པ་དགོངས་འཇགས་ཞུ། ཁྱེད་རྣམ་པ་ཚོས་མུ་མཐུད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ།